ཆང་ས་ར་དཔེ་མང་པོ་ཞུས་ཡོད་རེད། ང་ཚོ་ཀེམ་དང་པོ་རེད། གཞན་བལ་ལུག་ནས་ཀེམ་དང་པོ་ཆང་ས་རེད། ཉི་མ་ཀེམ་ད་ནི་སང་ཉིན་ལོ་སང་ཉིན་ཆུང་ས་ཀེམ་རེད། རེད་དེ་ཚང་མ་ཞུས་པ་རེད། ཞེ་ལ་ད་ནི་ཐོན་ནས་དཔེ་མ་སྲིད་སྤྲོ་བ་ཡག་པོ་ཞེ་དྲག་ཡོད་ཞུ་ཡོད། དཔེ་མ་སྲིད་ཡག་པོ་ཞུ་ཡོད། ཨ་ནང་མི་ག་རེ་ཡིན་ནས་བསམ་བློ་བཏང་ནང་མི་དེ་ཚོ་ལ་རང་རང་གི་དེ་ཟི་དེ་མི་ད་གས་མ་རེད། ཨ་ལས་ཨོ་ང་སྐོར་སུམ་ཚུ་ཅི་ཅི། ད་དེ་ཚང་ས་གི་མིང་བཟོས་དགོས་པ་མིང་དེ། དཔེ་མ་སྲིད་སྤྲོ་པོ་ཞེ་དྲག་འདུག་ཨ་ནི་དཔེ་མ་སྲིད་ཡག་པོ་ཞེ་དྲག་རེད་ཤག་དེ་ཆང་ས་ཆུང་ས་གཉིས་ཁོ་རང་གཉིས་ཆུང་ས་སྐྱོན་ན་ཤག་ཨ་འདི་ན་ཞིག་དཔེ་མ་སྲིད་ཨ་ནི་གྲ་རྒྱས་པོ་དང་ཡག་པོ་ཞེ་དྲག་རེད་ཤག་ཞུ་ཡ་ཡིན། དེ་བལ་ལུག་གི་ཀེམ་དང་པོ་ཨ་ནི་ང་རང་ཚོ་ཁང་ཡིན་སང་ཉིན་ཕོ་གསར་གཉིས་ཀྱི་ཆུང་ས་རེད། ཨ་ནི་ལ་ས་ནི་ལོ་ཚང་མ་དེ་གཟིགས་གནང་དང་། འོ་དེ་ཨ་ནི་ཡ་གར་ཧའུ་སི་གི་ཨ་ནི་དེ་ཁོ་རང་ཕཱམ་བྱས་པ་འདི་ན་རེད་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཚང་མ་གིས་གཟིགས་གནང་དང་། ཁ་ལག་དེ་དཔེ་མ་སྲིད་ཡག་པོ་ཞེ་དྲག་སྤྲོ་པོ་ཞུ་གི་ཞུ་ཡ་ཡིན། དེ་ནི་དཔེ་མ་སྲིད་ཡ་ནི་ཁ་ལག་དཔེ་མ་སྲིད་སྐལ་བ་བཟང་པོ་ཞིག་རེད། དེ་ནས་ཡག་པོ་ཡོང་ཞུ་སྨོན་ལམ་ཡོད་ཞུ་གི་ཡོད། བཀྲ་ཤིས་བདེ་ལེགས།